མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་མུ་མཐུད་དུ་ཨ་པོ་ལུག་རྫིའི་འཕྲིན་སྟེགས་ལ་ཀ་དབའ་མང་པཎྜི་ཏ་དཀོན་མཆོག་རྒྱལ་མཚན་ལགས་ཀྱིས་མཛད་པའི་གདན་རབས་ལྷའི་རྔ་ཆེན་འདི་སྒྲོག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་19པ། རྣམ་སྣང་མངོན་བྱང་གི་རྒྱུད། རྣམ་སྣང་མངོན་བྱང་གི་རྒྱུད་ནི། བཅོམ་ལྡན་འདས་དེ་བཞིན་གཤེགས་པ་བྱིན་གྱིས་རློབ་པ། རྡོ་རྗེ་ཆེན་པོ་རྒྱ་ཆེ་བ། ཆོས་ཀྱི་དབྱིངས་ཀྱི་ཕོ་བྲང་རྡོ་རྗེ་འཛིན་ཐམས་ཅད་འདུ་བ། དེ་བཞིན་གཤེགས་པ་མེས་པོའི་རྣམ་པར་རོལ་བ། མཐའ་དང་དབུས་མེད་ཅིང་རྩེ་མོ་མཐོ་བ་རིན་པོ་ཆེའི་རྒྱལ་པོས་ཤིན་ཏུ་ལེགས་པར་བརྒྱན་པ། འབྱུང་བའི་ཁང་བཟང་ཆེན་པོ་རིན་པོ་ཆེའི་རྒྱལ་པོའི་ནང་ན། བྱང་ཆུབ་སེམས་དཔའི་ལུས་ཀྱི་སེང་གེའི་ཁྲི་ལ། བཅོམ་ལྡན་འདས་རྣམ་པར་སྣང་མཛད་ཀྱིས་གསུངས་པར་རྒྱུད་རང་གི་གླེང་གཞི་ལས་བཤད་དེ། སྟོན་པ་འདིའི་ལོངས་སྤྱོད་རྫོགས་སྐུ། རྣམ་སྣང་གངས་ཅན་མཚོའི་གཞི་རྙིང་མེ་ཏོག་གིས་བརྒྱན་པའི་འོག་མིན་སྟུག་པོ་བཀོད་པའི་ཞིང་དུ་གསུངས་པའི་དོན་དུ་མཁས་གྲུབ་ཐམས་ཅད་མཁྱེན་པས་གསུངས་སོ། དེ་ཡང་གནས་དེར་གསང་བའི་བདག་པོ་ལག་ན་རྡོ་རྗེས་རྒྱུད་བཤད་པར་གསོལ་བ་བཏབ་པའི་ངོར། བཅོམ་ལྡན་འདས་རྣམ་པར་སྣང་མཛད་སྙིང་རྗེ་ཆེན་པོའི་སྙིང་པོ་འབྱུང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། སྐུའི་ཡན་ལག་ཐམས་ཅད་ནས་དེ་བཞིན་གཤེགས་པའི་དང་པོ་སེམས་བསྐྱེད་པ་ནས་ས་བཅུའི་བར་གྱི་མཛད་པའི་བཀོད་པ་ཐམས་ཅད་བྱུང་སྟེ། ཕྱོགས་བཅུ་ཀུན་བསྐོར་བ་ལས་སླར་བཅོམ་ལྡན་འདས་ཀྱི་སྐུའི་རང་རང་གི་གནས་སུ་ཞུགས་པའི་ཆོ་འཕྲུལ་མངོན་པར་འདུ་མཛད་དེ། དེ་ནས་བཅོམ་ལྡན་འདས་ཀྱིས་གསང་བའི་བདག་པོ་ལ་ཉན་པར་བསྐུལ་ནས། ཐོག་མར་རྡོ་རྗེ་སློབ་དཔོན་དང་སློབ་མའི་རྣམ་གཞག། དེ་ནས་དཀྱིལ་འཁོར་བྲི་བའི་གནས་ཀྱི་མཚན་ཉིད་ས་བརྟག་བླངས་ནས། སློབ་མ་དབང་བསྐུར་བའི་བར་གྱི་དཀྱིལ་འཁོར་གྱི་ཆོ་ག་ལྷ་སོ་སོའི་རིག་སྔགས་སྦྱིན་སྲེག་སོགས། ལས་ཀྱི་ཆོ་ག་ཚད་མེད་ཀྱི་རྣལ་འབྱོར་དང་བཅས་པ་རྒྱས་པར་གསུངས་སོ། གཞན་ཡང་གསང་བའི་བདག་པོས། བཅོམ་ལྡན་འདས་དཀྱིལ་འཁོར་གྱི་རྒྱལ་པོ་ཆེན་པོ་འདིའི་དམ་ཚིག་ལ་ཞུགས་པར་གྱུར་པ་དེས་བསོད་ནམས་ཇི་ཙམ་ཞིག་མངོན་པར་འདུ་བགྱིས་རིག་པར་བགྱི་ཞེས་ཞུས་པའི་ལན་དུ། སེམས་དང་པོ་བསྐྱེད་པ་ནས་ཉེ་བར་བཟུང་སྟེ། དེ་བཞིན་གཤེགས་པ་ལས་བྱུང་བའི་བསོད་ནམས་མངོན་པར་འདུ་བྱེད་པ་དེ་ཙམ་དུ་རིག་པར་བྱའོ་ཞེས་སོགས་ཕན་ཡོན་མཇུག་བསྡུས་བཅས་པ་གསུངས་སོ། དེ་ལྟ་བུའི་རྒྱུད་འདི་ཉིད་དང་། དེའི་བསྡུས་དོན། སངས་རྒྱས་གསང་བའི་མཛད་པ་གཉིས་ཀ་བསྟན་པ་སྔ་དར་ལ་རྒྱ་གར་གྱི་མཁན་པོ་ཤཱི་ལེནྡྲ་བོ་དྷི་དང་། ཞེ་ཆེན་གྱི་ལོ་ཙཱ་བ་དཔལ་བརྩེགས་རཀྵ་ཏས་བསྒྱུར་ཞུས་མཛད་ན་ཡང་། དབང་དང་བཤད་པའི་རྒྱུན་ཕྱི་དར་བར་དུ་མ་ཆད་པ་བྱུང་བའི་ལོ་རྒྱུས་མཐོང་ཐོས་ཀྱི་ཡུལ་དུ་མ་གྱུར་ལ། ཕྱི་དར་ལ་བ་རི་ལོ་ཙཱ་བས་རྡོ་རྗེ་གདན་པ་ལ་གསན་པ་ནས། བུ་སྟོན་རིན་པོ་ཆེའི་བར་དུ་བརྒྱུད་ཅིང་། བུ་སྟོན་གྱིས་འདིའི་དཀྱིལ་འཁོར་གྱི་ཆོ་ག་སྐུ་ཡི་བཀོད་པ་མི་ཟད་པའི་རྒྱན་གྱི་སྒོ་འབྱེད་ཅེས་བྱ་བ་བརྩམས། བུ་སྟོན་ལ་ཁྱུང་ལྷས་པ་དང་། དེ་ལ་རྒྱལ་བ་གཉིས་པ་ཤར་ཙོང་ཁ་བ་བློ་བཟང་གྲགས་པའི་དཔལ་གྱིས་གསན་ཅིང་། རྗེ་བདག་ཉིད་ཆེན་པོ་དང་། ཁྱུང་ལྷས་པའི་སློབ་མ་ཀུན་མཁྱེན་ཤེས་རབ་དཔལ་བཟང་གཉིས་ཀ་ལ་ཤེར་འབྱུང་བློ་གྲོས་སྦས་པས་གསན་ནས། དཀྱིལ་འཁོར་གྱི་ཆོ་ག་སོགས་ཡིག་སྣ་ཆ་ཚང་བ་མཛད། དེ་ལ་མདུན་ནག་དཔལ་ལྡན་བཟང་པོས་གསན་ཅིང་། རིགས་ལྡན་སངས་རྒྱས་རྒྱ་མཚོའི་བར་དུ་སྲད་རྒྱུད་པའི་རྒྱུན་མ་ནུབ་པར་བཟུང་། རྒྱུད་ཆེན་སངས་རྒྱས་རྒྱ་མཚོ་ལ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་གསན་ཏེ་ཆོ་ག་མཛད། དེ་ལ་སྔགས་ཆེན་དགེ་འདུན་དོན་གྲུབ། སྐྱིད་ཤོད་ཞབས་དྲུང་ངག་དབང་བསྟན་འཛིན། ཇོ་གདན་བློ་བཟང་མཁས་བཙུན། རྗེ་ངག་དབང་ཆོས་གྲགས། དུས་འཁོར་བ་ཡོན་ཏན་དར་རྒྱས། བཀའ་འགྱུར་བ་བློ་བཟང་ཚུལ་ཁྲིམས། དུས་འཁོར་པཎྜི་ཏ་བློ་བཟང་རྒྱལ་མཚན། ལྕང་སྐྱ་རོལ་པའི་རྡོ་རྗེ་ཡེ་ཤེས་བསྟན་པའི་སྒྲོན་མེའི་བར་དང་། དེ་ཉིད་ལ་བདག་ཅག་གི་རྗེ་བླ་མས་ཆོས་འཁོར་དཔལ་གྱི་ལྷ་སར་གསན་པའོ། འདི་ཡང་དབང་གི་བརྒྱུད་ཚུལ་ཡིན་གྱི། བཤད་རྒྱུན་སྔར་ནས་ཆེར་མ་བྱུང་བར་མངོན་ཏེ། ལོ་རྒྱུས་སྨྲ་བའི་དབང་པོ་དེབ་སྔོན་པའི་གསུང་ལས། དེ་ལ་བྱ་བ་དང་སྤྱོད་པའི་རྒྱུད་རྣམས་ལ་བསྟན་པ་སྔ་དར་གྱི་དུས་སུ། སློབ་དཔོན་སངས་རྒྱས་གསང་བའི་བཤད་པ་གཙོ་ཆེ་ཞིང་། པཎྜི་ཏ་གཞན་གྱི་བཤད་པ་ལ་བརྟེན་ནས་དཔུང་བཟང་དང་། གསང་བ་སྤྱོད་རྒྱུད་དང་། བསམ་གཏན་ཕྱི་མ་ལ་སོགས་པ་དང་། སྤྱོད་པའི་རྒྱུད་ཀྱི་ཡང་རྣམ་སྣང་མངོན་པར་བྱང་ཆུབ་པའི་རྒྱུད་ལ། སློབ་དཔོན་སངས་རྒྱས་གསང་བའི་བསྡུས་དོན་གྱི་འགྲེལ་བ་དང་། སངས་རྒྱས་གསང་བའི་གསུང་ལོ་ཙཱ་བས་བཟུང་སྟེ་ཡི་གེར་བྱས་པ་དང་། ཕྱག་རྡོར་དབང་བསྐུར་བའི་འགྲེལ་བ་སོགས་ལ་བཤད་པ་དང་། ཉན་པའི་རྒྱུན་ཡོད་པར་སྣང་མོད། ཕྱི་དར་ནས་ནི་བཤད་པའི་རྒྱུན་ཆེར་བྱུང་བ་མི་འདྲའོ། ཞེས་གསུངས་པ་ལྟར་རོ། དེ་ཡང་སྤྱོད་རྒྱུད་དེ་བཞིན་གཤེགས་པའི་རིགས་རྣམ་སྣང་མངོན་བྱང་གི་རྒྱུད་དང་། རྡོ་རྗེའི་རིགས་ཕྱག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ཙམ་བོད་དུ་འགྱུར་བས། དེའི་ཕྱིར་སྤྱོད་རྒྱུད་ཀྱི་གཙོ་བོ་ནི་རྣམ་སྣང་མངོན་བྱང་གི་རྒྱུད་ཡིན་ཏེ། རྟོགས་བརྗོད་མདུན་ལེགས་མ་ལས། རྒྱུད་སྡེ་གཉིས་པ་སྤྱོད་པའི་རྒྱུད་རྣམས་ཀྱི་གཙོ་བོར་འགྱུར་བ་རྣམ་སྣང་མངོན་བྱང་གི། རྒྱུད་ལ་སྦྱོང་བའི་སྤྱོད་པའི་རྒྱུད་ཀྱི་ཕྱོགས། གང་ཡིན་དེ་ཡང་ལེགས་པར་ངེས་པར་བྱས། ཞེས་གསུངས་པ་ལྟར་རོ། དེ་ཡང་སྐྱབས་མགོན་རྡོ་རྗེ་འཆང་ཆེན་པོ་དེ་ཉིད་ལ། ཆོས་སྡེ་ཆེན་པོ་འདིར་རྒྱུད་སྡེ་གོང་འོག་མཐའ་དག་གི་བཤད་སྒྲུབ་ཆ་ཚང་བ་འཛུགས་བྱེད་ཀྱི་ཐུགས་དགོངས་རྒྱུན་ཆགས་སུ་ཡོད་པ་དང་། ཁྱད་པར་དུས་ཀྱི་འཁོར་ལོའི་འཆད་ཉན་ཞིག་ངེས་པར་ཚུགས་དགོས་ཞེས། པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་དཔལ་ལྡན་ཡེ་ཤེས་ཀྱིས་སྐུའི་མཚམས་སྦྱར་བ་སོགས་ལ་བརྟེན་ནས། དགོན་པ་ཚུགས་ནས་ལོ་53་འདས་པའི་ཆུ་མོ་ལུག་གི་ལོ། མཚན་ཉིད་དང་རྒྱུད་གྲྭ་གཉིས་གསན་ཅིང་། གྲྭ་བ་ཁ་ཤས་རེ་ཚགས་བཙུགས། གསར་དུ་གྲྭ་རྒྱུན་འདུས་པ་རྣམས་དང་བཅས་ཟུར་དུ་ཚོགས་ནས། སྐྱབས་མགོན་མཆོག་ནས་ཕྱོགས་ཁ་རྒྱུད་སྡེ་སྤྱི་རྣམ། ཀུན་རིག་གི་ཊཱི་ཀ་ཆེ་ཆུང་། དུས་འཁོར་གྱི་བསྐྱེད་རྫོགས། གོང་ཚིགས་ལ་འགྲེལ་ཆེན་དྲི་མེད་འོད་དང་། ཊཱིཀ་ཆེན་དེ་ཉིད་སྣང་བ་བཅས་ཆོས་ཐོག་གཅིག་གི་རིང་ལ་འཆད་ཉན་གནང་། དེ་ནས་རྒྱུད་སྟོད་ལྷོ་བ་སྔགས་རམས་པ་བློ་བཟང་བཀྲ་ཤིས་རྡོ་རྗེ་སློབ་དཔོན་དང་། དགེ་བའི་བཤེས་གཉེན་རབ་བརྟན་རྒྱ་མཚོ་རྡོ་རྗེ་འཛིན་པར་བསྐོས། བདེ་ཐང་བློ་བཟང་ཡོན་ཏན་ནས་མཐུན་རྐྱེན་སྦྱར་བ་དང་། ཨར་ལུགས་ཐར་བ་སྤུན་གཉིས་ཀྱིས་གྲྭ་ཁང་ཕུག། སྐྱོར་མོ་ལུང་བ་དགེ་འདུན་ཡར་འཕེལ་དང་དགེ་འདུན་ཀུན་དགའ་གཉིས་དབྱངས་དཔོན་དུ་བསྐོས། བླ་མེད་དུས་འཁོར་རྣལ་འབྱོར་རྒྱུད་ཀུན་རིག། སྦྱོང་རྒྱུད་མངོན་བྱང་གསུམ་ལ་འཆད་ཉན་དང་ཕྱག་ལེན་གྱི་གཙོ་བོ་བྱེད་དགོས་ཀྱི་བཀའ་བབས་པ་ལྟར། ད་ལྟ་རྒྱུན་གྱི་འཆད་ཉན་ལ། རྒྱུད་སྡེ་སྤྱི་རྣམ་དང་དུས་འཁོར་གྱི་བསྐྱེད་རྫོགས། ཀུན་རིག་གི་ཊཱི་ཀ་ཆེ་ཆུང་བཅས་ཀྱི་བརྩི་བཞག་དང་། ཀུན་རིག་ཊཱིཀ་ཆེན་དང་ཊཱིཀ་ཆེན་དེ་ཉིད་སྣང་བ་དང་། དེ་ཉིད་ཡང་སྲིད་སོགས་ཀྱི་གསུང་བཤད་མཐར་ཆགས་སུ་འགྲོ་བ་དང་། བླ་མ་མཆོད་པ། དུས་འཁོར་དང་རྣམ་སྣང་མངོན་བྱང་གི་ཆོ་ག་ཚོགས་ཀྱི་རྒྱུན་འདོན་ཡིན་ལ། སྟོན་དུས་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་ནས། དབྱངས་བར་ཏ། ཕྱག་རྒྱ་སོགས་སྐྱོར་ལུང་ལྟར་བྱས་ཏེ། ཀུན་རིག་གི་སྒྲུབ་མཆོད་རྒྱུན་བཤགས་དང་བཅས་པ་དང་། དཔྱིད་ནག་པ་ཟླ་བ་དང་བསྟུན་ནས། དུས་འཁོར་གྱི་རྡུལ་ཚོན་ལ་བརྟེན་པའི་སྒྲུབ་མཆོད། ས་དཀར། རྟ་དབྱངས་སོགས། རྣམ་རྒྱལ་གྲྭ་ཚང་ལྟར་དང་། འཇམ་དཔལ་མཆོད་བརྗོད་ཀྱི་གསུང་གདངས་བློ་གསལ་གླིང་ལྟར་བྱེད་སྲོལ་ཡོད་དོ། ནག་པོ་སྐོར་གསུམ་ཞལ་བཞི་བ། རྣམ་སྲས་བཅས་ཀྱི་བསྐང་གསོ་དང་། ཞལ་བཞི་བའི་དུས་གཏོར་ཆག་མེད་དུ་གཏོང་བ་ཡིན་ཏེ། གཞན་རྣམས་ཀྱི་ལོ་རྒྱུས་འོག་ཏུ་འཆད་ལ། ཞལ་བཞི་བ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་ནཱ་ལེནྡྲའི་ཆོས་སྐྱོང་དུ་བསྟེན་པས། ཀླུ་སྒྲུབ་ཡབ་སྲས་ཀྱི་ལྟ་བ་འཛིན་མཁན་ཡིན་པས། ས་སྐྱར་བསྟེན་ཅིང་། དེ་ཕྱིས་ས་སྐྱའི་སྦལ་པ་ཞིག་གི་སྐབས། མཁས་གྲུབ་ཐམས་ཅད་མཁྱེན་པ་ལ། སྟོབས་འཕྲོག་དབང་བའི་སྐུ་དངོས་སུ་བསྟན་ནས། ཁྱོད་བརྒྱུད་འཛིན་དང་བཅས་པ་ལ་སྲུང་སྐྱོབ་བྱེད་པས། ང་ལ་གཏོར་མ་ཐོངས་ཞེས་གསུངས་པས། དེ་ཕྱིན་ཆད་རྗེ་རིན་པོ་ཆེའི་གདན་ས་བ་ཐམས་ཅད་ཀྱིས་བསྟེན་དགོས་པར། གསང་ཟླ་བ་ཆོས་ལྡན་རབ་འབྱོར་དང་། སེ་ར་རྗེ་བཙུན་པས་མཛད་པའི་མཁས་གྲུབ་རྗེའི་རྣམ་ཐར་ལྟར་ཡིན་ལ། ལྕང་སྐྱ་ཐམས་ཅད་མཁྱེན་པའི་མནལ་ལམ་དུ་མི་ནག་པོ་ཞིག་གིས་ང་ལ་འཇམ་དབྱངས་བཞད་པས་གཏོར་མ་མི་སྟེར་འདུག་གསུང་བ་བྱུང་བའི་རྐྱེན་དང་། པཎ་ཆེན་ཐམས་ཅད་མཁྱེན་པས་ཀྱང་དེ་མཐུན་གྱི་བཀའ་ནན་ལྟར་གྲྭ་ཚང་འདིར་བསྐང་གསོ་དང་དུས་གཏོར་སོགས་ཚུགས་པ་ཡིན་ཏེ། སྔོན་ཟླ་གྲགས་སོགས་ཀྱི་དུས་ཀྱི་མཛའ་གཅུགས་འདོར་བ་མེད་པའི་འབྲས་རྟགས་དང་། མ་གཅིག་གིས་གཏེར་གྱི་སྲུང་མ་བསྐོར་བའི་གནད་ཀྱིས་ཡིན་ནམ་སྙམ་མོ། རྣམ་ཐོས་སྲས་ནི། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པའི་སྲུང་མ་དང་མདོ་མང་བོ་དང་རྒྱུད་མང་བོ་རྒྱལ་ཆེན་བཞི་ལ་བརྟེན་པ་གཏད་པ་དང་། རྒྱུན་ཞུགས་དང་། ས་བརྒྱད་ཐོབ་པ་དང་། མི་སློབ་པའི་ཟུང་འཇུག་ཐོབ་པར་བཤད་པ་སོགས་ཀྱི་ལོ་རྒྱུས་ཤིན་ཏུ་མང་བ་ལྟར་གནད་ཆེའོ། མགོན་ཆོས་ཀྱི་དབྱངས་ལྔ་འཆང་། རྒྱུད་སྟོད་ལྟར་བྱེད་པའི་བཀའ་ཕེབས་དང་ ཐུགས་བཞེད་ཡོད་ཀྱང་། རེ་ཞིག་བསྐང་གསོའི་བར་ལྟ་ཙམ་དང་། གཏོར་ཆེན་སོགས་རྒྱུད་སྟོད་པ་དང་མཐུན་པ་བྱེད་ཀྱིན་ཡོད་ལ། གཞན་རྒྱུད་སྡེ་མང་བོའི་དྲི་ཐིག་གཏོར་ཆེན། གཏོར་སྒྲུབ། འདུས་ཆེན་བཞི་སྦྲག་པ་སོགས་ཀྱི་ཕྱག་ལེན་དང་། རྒྱུགས་རྫོགས་ནས་མེད་དུ་མི་རུང་བར་ཡིག་རིས་སྣ་ཚོགས་དང་། སྒྲ་དང་རྩིས་ཀྱི་ས་རིས་ངེས་ཅན་དུ་སློབ་དགོས་པ་སོགས་ཀྱི་ཕྱག་སྲོལ་བཟང་བོ་ཡར་རྒྱས་སུ་ཡོད་དོ། འདི་སྐོར་ལ་པཎ་ཆེན་ཐམས་ཅད་མཁྱེན་པ་དྲག་པོ་འཁོར་ལོ་ཅན་དུ་འགྱུར་བའི་ཚེ། ལྕང་སྐྱ་རྡོ་རྗེ་འཆང་དང་རྗེ་འདི་ཉིད་བློན་པོ་ཟླ་བ་དང་ཧ་ནུ་མན་ཐར་འགྱུར་བར་གསུངས་པ་དང་། ཡང་པཎ་ཆེན་ཆེན་པོ་ནི་རྗེ་བདག་ཉིད་ཆེན་པོ་དང་། སྐྱབས་མགོན་མཆོག་ནི་མཁས་གྲུབ་རྗེའི་རྣམ་འཕྲུལ་དུ་ཀློང་རྡོལ་གྲུབ་པའི་དབང་ཕྱུག་ནས་གསུངས་པ་དང་། ཡང་ཀློང་རྡོལ་རིན་པོ་ཆེ་ནི་ལྷོ་བྲག་དམར་བ་དང་། སྐྱབས་མགོན་མཆོག་ནི་རྗེ་བཙུན་མི་ལའི་རྣམ་འཕྲུལ་དུ་པཎ་ཆེན་ཐམས་ཅད་མཁྱེན་པས་གསུངས་པ་སོགས་ཤེས་དགོས་པ་ཡོད་དོ། སྨྲས་པ། ཐུབ་པ་མཆོག་དེ་ཟིལ་གནོན་ལ་གཏུམ། 37་ཆུ་རྟ་ནག་པོའི་མྱུར། དང་པོའི་སངས་རྒྱས་དཀྱིལ་འཁོར་རྣམ་སྤྲོས། དཔལ་ལྡན་འབྲས་སྤུངས་མཆོད་རྟེན་ཆེར། རྗེ་རྒྱུད་ལེགས་གསུངས་ཟླ་བ་བཟང་བོས། དེ་ཡི་རྗེས་སུ་བསྡུས་རྒྱུད་ཞེས། དེ་ནས་དྲུག་འགྱུར་ཤམྦྷ་ལ་རུ། མི་བདག་གྲགས་པའི་ཉི་མ་ཤར། རིམ་གྱིས་རིགས་ལྡན་25ས་ནི། ཆོས་ཀྱི་ཁྲི་ལ་དབང་བསྒྱུར་གསུངས། དེ་ལས་19་རྣམ་གནོན་ཆེ། རིགས་ལྡན་ཚོགས་ལ་དབང་བསྒྱུར་ནས། བསྟན་པ་2600་ཉག་མའི་གྲངས། སུམ་ཅུ་འདས་པ་ཆུ་མོ་ལུག་གི་ལོ། ཨེ་ཝཾ་ཆོས་འཁོར་གླིང་ཞེས་ག་ལ་བ། གཉིས་པ་གཞན་ཞིག་མདོ་སྨད་ལྗོངས་འདིར་བྱུང་། ཚུལ་འདི་བསྐྲུན་པའི་བྱེད་པོ་རིགས་ཀུན་བདག། འཇིགས་མེད་མཚན་གྱིས་སྲིད་གསུམ་ཁྱབ་པ་གང་། རིགས་ལྡན་གྲགས་པའི་ཡེ་ཤེས་རྣམ་རོལ་དུ། ཚད་མར་འགྱུར་བའི་ལུང་གིས་ངེས་པ་རྙེད། ཨེ་མ་ཡེ་ཤེས་ཇི་སྙེད་མཁྱེན་འགྱུར་བ། སྐུ་ཡིས་ཀྱང་ནི་དེ་སྙེད་ཁྱབ་གསུངས་ཕྱིར། ཞིང་གཅིག་ལ་ཡང་སྤྲུལ་པའི་བཀོད་པ་འབུམ། འགྱེད་ལ་མཚར་དུ་འཛིན་རྣམས་བྱིས་པའི་བློ། རླུང་རྣམས་ས་ཡི་འོག་ཏུ་ཞུགས་གྱུར་ནས། རོ་དང་ཁ་མདོག་ཐ་དད་མེད་པའི་དཔེ། སྦྲང་ཡི་རྒྱལ་སྲས་ཆོས་སྐུར་གཞོལ་བ་ནའང་། ཐ་དད་མེད་གསུངས་མཆོག་ཏུ་དད་པར་གྱིས། ནམ་ཞིག་འཁོར་ལོ་ཅན་གྱི་ཀླ་ཀློའི་དཔུང་། བཅོམ་ནས་འགྲོ་ཀུན་ཐེག་མཆོག་དགའ་སྟོན་ལ། འགོད་པ་དེ་ཚེ་སྐལ་ལྡན་བདག་ཅག་ཀྱང་། འོག་མིན་རྒྱལ་བའི་ཞིང་དུ་བགྲོད་པར་སྨོན། ཞེས་པའང་བར་སྐབས་ཀྱི་ཚིགས་སུ་བཅད་པའོ། གསོ་རིག་གཞན་ཕན་གླིང་གི་ཕྱག་བཞེས་ཀྱི་གཙོ་བོར་མཛད་པ་སྨན་གྱི་ལོ་རྒྱུས། ད་ནི་གསོ་རིག་གཞན་ཕན་གླིང་དུ་ཕྱག་བཞེས་གཙོ་བོར་མཛད་པ་སྨན་གྱི་ལོ་རྒྱུས་ཅུང་ཟད་བྲི་ན། དེ་ཡང་གསོ་བྱེད་འབུམ་པ་ཞེས་པ་སྔོན་སངས་རྒྱས་གསེར་ཐུབ་ཀྱིས་ཚངས་པ་ལ་གསུངས་པ། མ་འོངས་པ་ན། ཚངས་པས་དྲན་ཏེ་རང་གི་བུ་སྐྱེ་དགུའི་བདག་ཅེས་བྱ་བ་ལ་བཤད། དེས་ལྷའི་སྨན་པ་མཐའ་སྐོར་གྱི་བུ་གཉིས་ལ་བཤད། དེ་གཉིས་ཀྱིས་བརྒྱ་བྱིན་ལ་བཤད། བརྒྱ་བྱིན་ལ་སློབ་མ་དྲང་སྲོང་རྒྱུན་ཤེས་དང་། འོད་ཟེར་ཅན་དང་། འོད་ཡངས་དང་། ཡན་ལག་སྐྱེས་དང་། ལྷ་མིན་འཇོམས་དང་། མཆོད་སྦྱིན་ཅན་དང་། གནས་འཇོག་སྟེ། ལྷའི་དྲང་སྲོང་སྡེ་བདུན་དང་། རྒྱུན་ཤེས་ཀྱི་བུ་དང་། མེ་བཞིན་འཇུག་དང་། མུ་ཁྱུད་འཛིན་དང་། འགྲོ་སྐྱོབ་ཀྱི་བུ་དང་། བྱོལ་འགྲོ་སྐྱེས་དང་། རྐང་གཉིས་སྤྱོད་དང་། ཐང་ལ་འབར་དང་། གནམ་སོ་སྐྱེས་ཏེ། མིའི་དྲང་སྲོང་སྡེ་བརྒྱད་སོགས་བྱུང་བ་ལས། དྲང་སྲོང་རེ་རེས་བསྟན་བཅོས་རེ་མཛད་པ། ཙ་ར་ཀ་སྡེ་བརྒྱད་ཅེས་གྲགས། དེ་རྣམས་ཀྱི་དོན་བསྡུས་ཏེ། དཔའ་བོའི་ཡན་ལག་བརྒྱད་པ་སོགས་ཀྱི་སྨན་དཔྱད་རྣམས་རིམ་གྱིས་བྱུང་བ་ཡིན་ཏེ། ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་ལས། ཚངས་པས་ཚེ་ཡི་རིག་བྱེད་དྲན། སྐྱེ་དགུའི་བདག་ལ་བཤད་པ་ཡིན། དེ་ཡི་མཐའ་སྐོར་དེའི་བརྒྱ་བྱིན། དེ་ཡི་རྒྱུན་ཤེས་དྲང་སྲོང་ལ། དེ་ཡི་མེ་བཞིན་འཇུག་ལ་སོགས། དེ་རྣམས་ཀྱི་རྒྱུད་སོ་སོར་བྱས། ཤིན་ཏུ་འཐོར་བ་དེ་རྣམས་ལས། རབ་སྐྱེས་ཕལ་ཆེར་བསྡུས་པ་ནི། ཤིན་ཏུ་བསྡུས་མིན་རྒྱས་མིན་པ། ཡན་ལག་བརྒྱད་པའི་སྙིང་པོ་ཞེས་གསུངས་པ་ལྟར་རོ། དེ་ཡང་སྔོན་གྱི་དུས་སུ་ལྷ་རྣམས་ཀྱིས་འོ་མ་ཅན་གྱི་རྒྱ་མཚོ་སྲུབས་པ་ལས། ཉི་ཟླ་དང་གླང་ཆེན་ས་སྲུང་། ཆང་དང་ནོར་བུ་གོ་ཐུ་བ་སོགས་དང་། དེ་རྗེས་ དུག་གི་སྐྱེ་བོ་ནག་པོ་བརྩེགས་པ་ཞེས་བྱ་བ་བྱུང་བ། ཚངས་པས་ཧམ་ཞེས་བརྗོད་པས་ཐུལ་ཏེ། ཞུགས་ནས་དུག་སྦྲུལ་དང་ཐང་ཁྲོམ་སོགས་ལ་ཐུམ་པར་རྒྱུ་བ་དང་། མི་རྒྱུ་བའི་དུག་བྱུང་ཚུལ། དེ་རྗེས་བདུད་རྩི་བྱུང་བ་ལྷ་དང་ལྷ་མིན་གྱིས་བརྩད་པས། ཁྱབ་འཇུག་གི་དྲང་སྲོང་ཞོ་འཐུང་གི་རུས་པ་ལས་གྲུབ་པའི་འཁོར་ལོའི་སྒྲ་ཅན་གྱི་སྐེ་བཅད་པས། བདུད་རྩིའི་ཐིགས་པ་ས་ལ་ལྷུང་བས་སྨན་སྐྱེས་ཚུལ། སྒྲ་གཅན་གྱིས་འཁོར་ལོ་སླར་འཕངས་པས། ཚངས་པའི་མཁུར་ཚོས་བསྣད་པས། ཚངས་པས་རྨིའི་ཟུག་རྔུ་ལ་བརྟེན་ནས། སྔོན་ཤཱཀ་ཐུབ་ཆེན་པོར་སྨན་རྒྱུད་ཐོས་པ་དྲན་པའི་རྐྱེན་གྱིས། རྨ་ནང་ནས་ཨོཾ་ཨ་འཐས་ཞེས་བྱ་བ་ཐོན་ཏེ། ཚེའི་རིག་བྱེད་བྱུང་ཚུལ་དང་། འཛམ་གླིང་འདིར་སྔོན་ཤེད་བུ་སེར་སྐྱས་ས་ཞག་ཟོས་པའི་རྐྱེན་གྱིས་མ་ཞི་བའི་ནད་ཀྱིས་མནར་ཏེ། སྨྲེ་སྔགས་བཏོན་པ་ཚངས་པས་ཐོས་ཏེ། གསེར་ཐུབ་ཀྱིས་གསུངས་པའི་གསོ་བྱེད་འབུམ་སྡེ་ལས་ཆུ་སྐོལ་གྱི་སྦྱོར་བ་བཤད་པ་ལྟར་བསླབས་པས། ཤེད་བུའི་ནད་ཞི་བས། ནད་ལ་སྔ་བ་མ་ཞི། ནད་པ་ལ་སྔ་བ་སེར་སྐྱ། སྨན་ལ་སྔ་བ་ཆུ་སྐོལ། སྨན་པ་ལ་སྔ་བ་ཚངས་པ་བྱུང་བའི་ཚུལ་སོགས་ཀྱི་ལོ་རྒྱུས་རྣམ་གྲངས་མང་དུ་སྣང་སྟེ། ཁྱད་པར་འཕགས་བསྟོད་དང་། ལྷ་ལས་ཕུལ་བྱུང་གི་བསྟོད་འགྲེལ། འཆི་མེད་མཛོད་ཀྱི་འགྲེལ་བ་འདོད་འཇོའི་བ་མོ། རྒྱུད་བཞི་རྩ་འགྲེལ་སོགས་ལས་ཤེས་པར་བྱའོ། དེ་ཡང་ཚད་མ་རྣམ་འགྲེལ་ལས། བླུན་པོ་ཤེས་རབ་འཆལ་བའི་རྟགས་ལྔ། ཞེས་རིག་བྱེད་དབུ་མར་སྨྲ་མི་རུང་གསུངས་པ་ལྟར། ཐུན་མོང་གི་རིག་གནས་རྣམས་ལས་རིག་བྱེད་ཀྱི་གཏམ་མང་དུ་བྱུང་བ་རྣམས་འདི་ཡིན་གྱི་ངེས་བཟུང་སྨྲ་དཀའ་བའི་དབང་གིས་འཕགས་ཡུལ་གྱི་གཞན་སྡེ་དག་ལས་འགའ་ཞིག་ཚངས་པའི་ཞལ་བཞི་ལས་རིག་བྱེད་བཞིར་བྱུང་བར་འདོད་པ་དང་། ལ་ལས་རིག་བྱེད་སུས་ཀྱང་མ་བྱས་པའི་རྟག་པར་འདོད་པ་སོགས་བྱུང་ལ། རང་སྡེའི་སྣང་བ་སངས་རྒྱས་པའི་ལུགས་ལ། འཇིག་རྟེན་ཆགས་པར་རྩོམ་པའི་ཚེ། ཁམས་སྣ་ཚོགས་པའི་སྙིང་པོ་ཅན་གྱི་ཆུའི་དཀྱིལ་འཁོར་རླུང་གིས་སྲུང་བ་ལས། ཁམས་རབ་འབྲིང་ཐ་གསུམ་ཆགས་པ་དང་། ཉི་ཟླ་སོགས་ཀྱང་སྤྱི་མཐུན་གྱི་ལས་ལས་བྱུང་བར་བཤད་པ་ལྟར། ལས་ལེགས་པས་མཛེས་པའི་རྣམ་གཞག་མི་དགོས་པར་སྣང་མོད། འོན་ཀྱང་དྲང་སྲོང་སྡེ་བརྒྱད་ཀྱི་སློབ་མ་ཚོས་རིག་འཛིན་པ་བར་ཆད་པར། སྟོན་པ་ཤཱཀྱའི་རྒྱལ་པོའི་དུས་སུ་བྱུང་བའི་རྡོ་འཇོག་གི་སྨན་པ་སྦྱིན་ཤེས་ཀྱི་བུ་ཞེས། རྒྱལ་པོ་པདྨའི་དཔལ་གྱིས་སྨན་པའི་རྒྱལ་པོར་དབང་བསྐུར་བ་དེ་ཉིད་ཀྱི་བར་དུ་བྱུང་བར་གྲགས་ཤིང་། དེ་ལས་འཚོ་བྱེད་གཞོན་ནུའི་སྲས་ཀྱིས་སྨན་དཔྱད་ཇི་ལྟར་བསླབ་ཚུལ་འདུལ་བ་ལུང་ལས་ཤེས་པར་བྱའོ། བོད་གངས་ཅན་གྱི་ལྗོངས་འདི་ནི། སྔོན་ཆོས་རྒྱལ་སྲོང་བཙན་སྒམ་པོའི་དུས་སུ། རྒྱ་བཟའ་ཀོང་ཇོས་སྨན་དཔྱད་ཆེན་མོ་གདན་དྲངས་པ། ཧྭ་ཤང་མ་ཧཱ་དེ་བ་དང་། དྷརྨ་གོ་ཁ་གཉིས་ཀྱིས་བསྒྱུར། གཞན་ཡང་རྒྱ་གར་གྱི་སྨན་པ་བྷ་ར་དྷྭ་ཛ་བྱ་བས། བི་ཤྭ་མ་བུ་ཆེ་ཆུང་། སྦྱོར་བ་དམར་སེར། རྒྱ་ནག་གི་སྨན་པ་ཧན་ཐེ་དབེན་ཤིང་ཏེ་བྱ་བས། རྒྱལ་བྱེད་ཐོར་བུ་ཆེ་ཆུང་། སྟག་གཟིག་གི་སྨན་པ་ཀ་ལི་ནི་བྱ་བས། མགོ་སྔོན་བསྡུས་པ་སོགས་བསྒྱུར་ཅིང་། སྨན་པ་དེ་གསུམ་ཀ་བསྡོམས་ནས། མི་འཇིགས་པའི་མཚོན་ཆ་ཞེས་བྱ་བ་བམ་པོ་བདུན་པ་བརྩམས་ནས་ཕུལ་ཞེས་བཤད། མེས་ཨག་ཚོམ་གྱི་སྲས་རྒྱང་ཚ་ལྷ་དཔོན་ལ། ཇུ་ཞང་ཀོང་ཇོ་གླེང་སྐབས་སུ་ཡང་། ཧྭ་ཤང་མ་ཧཱ་ཅིནྟ་སོགས་ཀྱིས། སོ་མ་རཱ་ཛ་ལ་སོགས་པའི་སྨན་དཔྱད་མཐའ་ཡས་པ་བསྒྱུར། ཁྲི་སྲོང་ལྡེ་བཙན་གྱི་དུས་སུ་ཡང་། རྒྱ་གར་ཁ་ཆེ། བལ་པོ་རྒྱ་ནག་སྟག་གཟིག་གྲུ་གུ། དོལ་པོ་སོགས་ནས་སྨན་པ་མང་པོ་གདན་དྲངས་ནས། སྨན་དཔྱད་གསར་དུ་བརྩམས་པ་དང་། བསྒྱུར་བ་མཐའ་ཡས་པ་དེ་རྣམས་སྔ་དར་གྱི་དུས་ཡིན་པར་གསོ་བྱེད་རྙིང་མར་གྲགས་ལ། ཕྱི་དར་ལ་ལྷ་བླ་མ་ཡེ་ཤེས་འོད་ཀྱི་སྐུ་ཆོས་སྟོད་ལ། པཎྜི་ཏ་དྷརྨ་ཤྲཱི་ཝརྨ་དང་། ཉེ་འཁོར་ལོ་ཙཱ་བ་དབྱུག་གུ་རིན་ཆེན། མར་ལོ་རིག་པ་གཞོན་ནུ། དབྱུག་གུ་དགེ་སློང་ཤཱཀྱ་བློ་གྲོས་རྣམས་ཀྱིས་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པའི་རང་འགྲེལ་བསྒྱུར། སྐུ་ཚེའི་སྨད་ལ་ལོ་ཆེན་རིན་ཆེན་བཟང་པོས་དཔའ་བོས་མཛད་པའི་སྙིང་པོ་བསྡུས་པ་དང་། དེའི་འགྲེལ་བ་ཟླ་བའི་འོད་ཟེར་ཞེས་བྱ་བ། ཁ་ཆེ་དར་གྱིས་མཛད་པ་བསྒྱུར་བ་སོགས་ལ་སྨན་དཔྱད་གསར་མར་གྲགས་སོ། འོན་ཀྱང་གླང་དར་གྱི་བསྟན་པ་ནུབ་པའི་སྐབས་སུ་ཡང་། གསོ་དཔྱད་སྐོར་འདི་རང་ཉིད་ལ་ཡང་མཁོ་བས་མ་ནུབ་པར་བཞག་པས། གསོ་དཔྱད་ལ་སྔ་དར་ཕྱི་དར་གྱི་ཐ་སྙད་སྦྱར་དུ་མི་རུང་བར་གསུངས་སོ།